ད་འཕྲོད་བསྟེན་གླེང་སྟེགས་ཀྱི་ཐོག་ལ་བཞུགས་པའི་ཚོགས་གཙོ་རི་ནང་སྲས་མོ་ལགས་གཙོས་པའི་གི་ཨ་ནི་གཞིས་བྱེས་དྲ་གྲོགས་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། ང་ཨེ་པ་བསོད་ནམས་རིན་ཆེན་ཡིན། སྨན་པ་བོད་ཀྱི་སྨན་པ་ཅིག་ཡིན། བྱས་ཙང་ད་རྒྱུན་རིང་པོ་ཅིག་མཉམ་ཞུགས་ཐུབ་མ་སོང་འཕྲོད་བསྟེན་གླེང་སྟེགས་ཀྱི་ཐོག་ལ། རྒྱུ་མཚན་འདི་གཙོ་བོ་སོ་སོ་ལ་དུས་ཚོད་མེད་པ་བྱས། དེ་ནས་དེའི་ཁ་ནས་ད་ཁུག་ཀྱོག་ནང་ལ་ཡིན་པ་སོང་ཙང་དྲ་རྒྱ་དཀའ་ངལ་དང་། དེ་ནས་ཁ་པར་བྱེད་ལེན་དང་དུས་ཚོད་ཀྱི་ཐོག་ནས་མཉམ་ཞུགས་བྱས་ནས་ཡང་ཆ་ཤས་ར་བ་ལེན་ཡ་དེ་འདྲ་ཐུབ་མ་སོང་། བྱས་ཙང་ད་ཁ་སང་ཉེ་ཆར་ཚོགས་གཙོ་གིས་འཕྲོད་བསྟེན་གླེང་སྟེགས་ནང་ལ་ཡང་བསྐྱར་དུས་ཚོད་ཡོད་པ་ཡིན་ན་མཉམ་ཞུགས་བྱེད་རོགས་གྱིས་ཟེར་ནས་གསུངས། དེ་ནི་དྲ་རྒྱའི་ནང་ལ་ཡང་བསྐྱར་དུ་སོ་སོ་དྲ་རྒྱའི་ནང་ལ་ཡར་མགྲོན་འབོད་གནང་བ་དེ་ལ་བལྟས་ནས་ཨ་ནི་མཉམ་ཞུགས་འདུག་ཞུས་པ་ཡིན་ཞུ་ཡ་ཡིན། ཨོ་ད་དེ་ནས་ཐོག་མར་ད་ལྟ་དེ་ཁ་སང་ང་རང་དེ་གླེང་སྟེགས་དེ་འདིའི་ནང་ལ་མཉམ་ཞུགས་བྱས་པའི་རྗེས་ལ། རྣམ་པ་ཚོས་བཀའ་མོལ་ག་རེ་གསུངས་ཅིག་གསུངས་པ་དེ་ག་དེ་ཏོག་ཙམ་མར་ཉན་ཡོང་དུས་སྐབས་ལ་དེ་ནང་ལ་སྐུ་ངོ་རྟའུ་བློ་བཟང་དཔལ་ལྡན་ལགས་འདུག་ཕེབས་ཤག་ཕྱི་ལུགས་ཀྱི་སྨན་པ། ད་ཕྱི་ལུགས་ཀྱི་སྨན་པ་ཙམ་མ་རེད། ད་ཁོང་ཡིན་པ་ཡིན་ན་ད་ཅིག་ག་རེ་ལས་ནས་ད་ཐོས་བསམ་རྒྱ་ཆེན་པོ་དང་ཉམས་མྱོང་ཡོད་མཁན། དེ་ད་ང་རང་ཚོ་ཚང་མ་ལ་ད་ཅིག་ང་རང་ཚོ་དེང་སང་གི་དུས་ཚོད་ནང་ལ་རིག་གཞུང་རེད། ད་ཕྱོགས་ཡོངས་ཀྱི་ཐོག་ནས་ཀྱི་ང་ཚོ་ལ་ཅིག་ང་ཚོའི་གི་ད་སློབ་དཔོན་གནང་ཆོག་པ་ཅིག་རེད། ད་དེ་ཡིན་པ་སོང་ཙང་ཨ་ནི་ཁོང་གི་མཚན་སྔ་ས་ནས་ད་ཞལ་མ་མཇལ་ནས་ཡང་མཚན་སྔ་ས་ནས་གོ་ཐོས་ཡོད། དེ་ཡིན་དུས་ཙམ་པ་ལ་ཨ་ནི་ཁོང་ལ་དེ་རིང་ཐོག་མར་འཚམས་འདྲི་ཞུ་ཡ་བྱས། འཚམས་འདྲི་ཞུ་ཡ་དང་། དེ་ནས་མར་སྐུ་ངོ་མཆོག་གིས་ད་ལྟ་བཀའ་མོལ་གསུངས་པ་དེ་གི་དེར་ཏོག་ཙམ་མར་ཉན་དུས་ཙམ་པ་ལ། ད་ལྟ་ནད་པ་གཉིས་ཀྱིས་ཕལ་ཆེར་དྲི་བ་གཉིས་དྲིས་ཤག་ནད་ཐོག་དང་འབྲེལ་བའི་སྐོར་ལ། དེའི་སྐོར་ལ་ལམ་སྟོན་བཀའ་སློབ་ཟབ་ཞིང་རྒྱས་པ་གནང་ཤག་དེ་ག་ནང་བཞིན་གྱི་ད་ལྟ་འདི་ང་ཚོ་འཚོ་བྱེད་སྨན་པ་དོན་གཉེར་ནོར་བུ་སོང་། ད་ངས་དམིགས་བསལ་ད་ངས་རྣམ་པ་ཚོ་རྒྱུས་མངའ་ཟེར་གྱི་ཡོད་མ་རེད། ཡང་ཁོང་གིས་ད་འཚོ་བྱེད་འཕྲོད་བསྟེན་གླེང་སྟེགས་ཐོག་ལ་ཕེབས་ནས་བྱས་ནས་ཨ་ནི་དེའི་ནང་ལ་ད་འཕྲོད་བསྟེན་གླེང་སྟེགས་ཀྱི་ཐོག་ལ་ཡང་ནས་ཡང་དུ་ཨ་ནི་སྨན་བཅོས་རེད། རིག་པའི་གཞུང་ལུགས་ཐོག་ལ་ད་ལམ་སྟོན་བཀའ་སློབ་འདུག་སེ་གནང་མཁན་ཅིག་ཡིན་ས་རེད། ད་འདུག་སེ་ཚོགས་གཙོའི་གི་བཀའ་མོལ་དེ་ག་དེ་ཉན་དུས་ཙམ་པ་ལ་འདུག་སེ་དེ་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་མར་དེ་ནས་གལ་ཆེ་ཤོས་ཅིག་སྐུ་ངོ་གི་བཀའ་མོལ་མཐའ་མ་དེ་འདི་གསུངས་ཤག་ད་ང་ཚོ་ཕྱི་ལུགས་ཀྱི་སྨན་དང་ནུབ་ཕྱོགས་ཀྱི་དེང་དུས་ཀྱི་གསོ་རིག་གི་སྨན་དང་བོད་ཀྱི་སྲོལ་རྒྱུན་གྱི་གསོ་བ་རིག་པའི་གཞུང་ལུགས་ཀྱི་དང་ལག་ལེན་གྱི་ཐོག་ནས་ཨ་ནི་ཕན་ཚུན་ཕྱོགས་གཉིས་ཀའི་གི་རྒྱུས་མངའ་ཡོད་པའི་ཐོག་ནས་ཨ་ནི་ཅིག་བགྲོ་གླེང་ཅིག་གནང་ཐུབ་ན་དགོངས་ཡོད་ས་རེད། དེ་ཡིན་དུས་ཙམ་པ་ལ་དེ་གནད་འགག་ཅིག་རེད་བསམ་གྱི་འདུག་བ། དེ་ཡིན་དུས་ད་དེ་འདྲའི་གི་བགྲོ་གླེང་དེ་ཡང་འཕྲོད་བསྟེན་གླེང་སྟེགས་ཀྱི་ཐོག་ལ་གནང་གི་བསྡད་པ་ཡིན་ན་འཕྲོད་བསྟེན་གླེང་སྟེགས་ཀྱི་ཐོག་ལ་ཡང་ད་སྨན་པ་ད་ཕལ་ཆེར་དེ་གསན་མཁན་རེད། གཞུང་ལུགས་སྐོར་ལ་དེ་འདྲའི་གི་ཐོག་ནས་བགྲོ་གླེང་གནང་བསྡད་ཡོད་དུས་སྐབས་གནང་གི་བསྡད་པ་ཡིན་ན་ཡང་ཏོག་ཙམ་འཚམ་པོ་འདྲ་བོ་མེད་པ་འདྲ་བོ་ཅིག་མཐོང་གི་འདུག་དེ་ཡིན་ཙང་ད་ཟུར་ལ་གླེང་སྟེགས་ཅིག་ཡོད་པ་ཡིན་ན་དེ་འདྲའི་ཐོག་ནས་ཨ་ནི་དགོངས་ཚུལ་དེ་ལག་ལེན་དེ་བྱུང་པ་ཡིན་ན་ཞེ་དྲག་ཡག་པོ་ཡོང་ས་རེད་བསམ་གྱི་འདུག་ར་བ། ལག་ལེན་ཅིག་ཐུབ་པ་ཡིན་ན། གང་ཡིན་ཟེར་ན་ང་ཚོ་ལ་དེང་དུས་ཀྱི་གསོ་བ་རིག་པ་དང་ང་ཚོ་བོད་ཀྱི་སྲོལ་རྒྱུན་གསོ་བ་རིག་པའི་གི་མཉམ་དུ་ཨ་ནི་ཅིག་གི་བགྲོ་གླེང་ཅིག་འགྲོ་དགོས་ཀྱི་ཡོད་ན། ཨ་ནི་དེང་དུས་ཀྱི་གསོ་བ་རིག་པ་སྦྱང་མཁན་དེ་ཡི་གི་སྲོལ་རྒྱུན་གྱི་སྨན་གཞུང་གི་འགྲོ་སྟངས། གཞུང་ལུགས་ཀྱི་འགྲོ་སྟངས་ད་གང་ལ་གང་འཚམ་ཅིག་མཁྱེན་དགོས་ཡ་ཅིག་དང་། ཨ་ནི་སྲོལ་རྒྱུན་གྱི་གསོ་བ་རིག་པ་གི་སློབ་པ་སློབ་གཉེར་ད་སྨན་པ་དེ་ཚོ་རེད། ད་སྦྱང་མཁན་དེ་ཚོ་གི་ད་གཙོ་བོ་ལག་ལེན་སྒང་ལ་ཡོད་པའི་སྨན་པ་དེ་ཚོ་གི་ཨ་ནི་དེང་དུས་ནུབ་ཕྱོགས་ཀྱི་གསོ་རིག་གི་འགྲོ་སྟངས་ཀྱི་རིག་པའི་རྨང་གཞི་ཅིག་མཁྱེན་པའི་ཐོག་ནས་ཨ་ནི་བགྲོ་གླེང་གནང་ཐུབ་པ་ཡིན་ན། ཨ་ནི་ཕྱོགས་གཉིས་ཀ་ལ་ཕན་ཐོགས་ཡོང་བསྡད་ཅིག་དང་། ཨ་ནི་ལྷག་པར་དུ་ད་ང་རང་ཚོ་མི་རིགས་གཅིག་གི་ངོས་ནས་བཤད་པ་ཡིན་ན་སྲོལ་རྒྱུན་གྱི་གསོ་བ་རིག་པ་གི་དེ་ཉིད་ད་དུས་ཚོད་དང་འཚམ་པའི་ཐོག་ནས་ཨ་ནི་ད་སྤྱི་ཚོགས་ལ་ཞབས་ཞུ་སྒྲུབ་ཐུབ་ཡ་ཅིག་ད་ཁ་སང་སྐུ་ངོ་གིས་གསུངས་པ་ནང་བཞིན་བྱས་ནས། སྲོལ་རྒྱུན་གསོ་བའི་གི་གཞུང་ལུགས་ནང་ལ་བསྟན་བཞག་པ་དེ་ཨ་ནི་དུས་རབས་21པའི་གི་རེད་བ། ཨ་ནི་ཅིག་འགྲོས་དང་བསྟུན་ནས་ཅིག་གོམ་པ་སྤོ་ཐུབ་ཡ། འགྲེལ་བཤད་བྱེད་ཐུབ་ཡ། ད་གང་ལྟར་ཆ་ཤས་ལེན་ཐུབ་ཡ་ཅིག་དགོས་ཀྱི་ཡོད་རེད། ད་དེང་སང་གི་སྤྱི་ཚོགས་ཐོག་ལ་ཆ་ཤས་ལེན་ཐུབ་ཡ་ཅིག་རྩ་བའི་ང་རང་ཚོའི་སྨན་གཞུང་ ཅིག་ཕུན་སུམ་ཚོགས་པོ་དང་རྒྱ་ཆེན་པོ་དང་ལག་ལེན་གྱི་ཐོག་ནས་ད་ཅིག་སྤྱི་ཡོངས་ཀྱི་ཆ་ནས་ཀྱི་ད་གཞན་ལ་འགྲམ་ཆུ་ལྡང་མི་དགོས་པ་འདྲ་པོ་ཅིག་ཡོད་བསྡད་པ་དེ་ཚང་མས་མཁྱེན་གྱི་ཡོད་རེད། དཔེར་ན་དེ་རིང་ཁ་སང་ཡིན་ནའི་རྒྱ་གར་འདྲ་པོ་ཅིག་ནང་ལ་ཡིན་པ་ཡིན་ནའི་ཨ་ནི་ད་བོད་ཀྱི་སྲོལ་རྒྱུན་གྱི་སྨན་ད་སྨན་བཅོས་བསྟེན་མཁན་དེ་ཚོ་ཕལ་ཆེར་དེ་ནུབ་ཕྱོགས་ཀྱི་གསོ་རིག་གི་སྨན་གྱི་སྨན་ཆ་ཚང་ཕལ་ཆེར་རབ་དེ་འདྲའི་རབ་ཆགས་བསྡད་ཀྱི་འདུག་བ། ང་ཚོ་སྨན་བཅོས་བྱས་ཚར། ད་སྨན་བསྟེན་དགོས་བསྟེན། གཤག་བཅོས་བྱེད་དགོས་བྱེད། ཨ་ནི་དེ་འདྲའི་གི་བྱས་པ་ཡིན་ན་ཡང་ད་དུང་ཡང་ཕན་གྱི་མ་བྱུང་ནས། དེ་ནི་བོད་སྨན་བསྟེན་བསྡད་མཁན་བརྒྱ་ཆ་འདྲ་པོ་ཅིག་གང་ལ་གང་འཚམ་ཅིག་ཡོད་རེད། བརྒྱ་ཆ་ཤུགས་ཆེ་ཅིག་དེ་འདྲའི་ཡོད་རེད། དེ་ཙམ་པ་ལ་དེ་ཚོ་ལ་ཕན་གྱི་གང་ལ་གང་འཚམ་ཡོད་བསྡད་པ་རེད། ད་དེ་ནས་རིགས་གཅིག་ནི་ཨ་ནི་དེང་དུས་ཀྱི་ཡང་གཤག་བཅོས་དང་དེང་དུས་ཀྱི་སྨན་བཅོས་ཀྱི་འགྲོ་ད་སྨན་གྱི་ཟུར་ཕོག་ཟེར་བ་གནོད་སྐྱོན་དང་དེ་ཚོ་ལ་ད་ཅིག་གི་ཡང་འཛེམས་ནས། ད་དེ་རང་བྱུང་གི་སྨན་ལྷག་པར་དུ་ད་དེ་ཚོ་བོད་སྨན་དེ་རང་བྱུང་གི་སྨན་ཡིན་དུས་ཙམ་པ་ལ་རང་བྱུང་གི་སྨན་བསྟེན་ཡ་ལ་ཡ་ད་ཅིག་འབད་བརྩོན་བྱས་བསྡད་མཁན་རེད། གོམས་གཤིས་འདྲ་པོ་ཅིག་གི་ཐོག་ནས་ཡོང་བསྡད་མཁན་ནད་པ་ཡང་རིགས་མང་པོ་ཅིག་ཡོད་བསྡད་པ་རེད། དེ་ཡིན་ཙང་ད་གང་ལྟར་ང་ཚོ་གི་ཅིག་མི་གཅིག་གི་ནད་པའི་གི་བདེ་སྡུག་ཅིག་དང་ནད་པའི་གི་ལུས་དེ་ད་ལུས་དང་སེམས་གཉིས་ཀྱིས་གྲུབ་ཡོད་དུས་ཙམ་པ་ལ། སེམས་གཉིས་ཀའི་གི་གཞི་དང་འབྲེལ་ནས་ལུས་རྐྱང་པ་གི་གཅིག་གི་སྐད་ཆ་མ་ཡིན་པ་བྱས། ཨ་ནི་ལུས་སེམས་གཉིས་ཀའི་གི་གནས་ཚུལ་དང་འབྲེལ་ནས་ཨ་ནི་ད་གཅིག་གི་ནད་བཅོས་ཀྱི་རྩལ་བཏོན་ནས་སྨན་བཅོས་བྱེད་ཀྱི་ལམ་ལུགས་འདྲ་པོ་དེ་གཅིག་བོད་སྨན་གྱི་རིག་པ་དེ་ནང་ལ་ཚང་བསྡད་ཡོད་རེད། ད་གཅིག་ཚང་བསྡད་ཡོད་དགོས་རེད་ཟེར་རྒྱུ་མཚན་གཅིག་ངས་དེ་དཔེར་ན་ད་བོད་ཀྱི་སྨན་གཞུང་གི་གཞི་རྩའི་གི་ལྟ་གྲུབ་ཀྱི་ནང་ལ་འབྱུང་ལྔ་རིག་པ་དང་ཨ་ནི་འབྱུང་ལྔ་རིག་པའི་གི་རྨང་གཞིའི་ཐོག་ནས་བྱུང་བསྡད་པའི་གི་རླུང་མཁྲིས་བད་ཀན་གསུམ་གྱི་རྣམ་གཞག་དེ་ཚོ་ད་འབྱུང་བའི་གནས་ཚུལ་དེ་ཚོ་ང་ཚོ་མིག་གིས་མཐོང་ཐུབ་ཡ་དེ་འདྲ་ད་གང་ཡང་ཡོད་མ་རེད། ཡིན་ན་ཡང་ཅིག་དེ་ཚོའི་གི་མཚན་ཉིད་དང་ཨ་ནི་ངོ་བོ་དང་དེ་ཚོ་གཏན་ལ་ཕབ་ཡོད་དུས་ཙམ་པ་ལ་ཨ་ནི་དེ་ཚོའི་གི་ཨ་ནི་ཆ་ལ་བརྟེན་ནས་ཨ་ནི་ང་ཚོ་གི་ནད་ངོས་འཛིན་བྱེད་ཡ་རེད། སྨན་དེ་ཚོ་གཏན་འབེབས་བྱེད་ཡོང་དུས་སྐབས་ལ། དཔེར་ན་རླུང་གི་ནད་གཞི་རབ་ཆ་བཞག་པ་ཡིན་ན། ང་ཚོ་གི་ད་ཕོ་བའི་རླུང་ཡིན་ནའི་རེད། མཁལ་མའི་རླུང་རེད་ཟེར་ཅིག་རླུང་གི་གནས་ཚུལ་དེ་ནད་པ་རང་ཉིད་ལ་ན་ཚ་དེ་ཡོང་གི་ཡོད་པ། མངོན་ཚུལ་དེ་ཡོང་གི་ཡོད་པ་གང་ཞིག་ལ་ད་འཕྲུལ་ཆས་བརྟག་དཔྱད་བྱེད་གར་བཏང་ཡོང་དུས་སྐབས་ལ་འཕྲུལ་ཆས་ནས་གང་ཡང་མི་འདུག་བྱས་ནས། ན་ཚ་གང་ཡང་མེད་པ་ཅིག་ད་ཁོ་རླུང་གཟུགས་རགས་པ་མེད་དུས་ཙམ་པ་ལ་འཕྲུལ་ཆས་ཀྱིས་གང་མཐོང་ཡ་ཡོད་མ་རེད་བ། དེ་ཡིན་པ་སོང་ཙང་ཨ་ནི། འཕྲུལ་ཆས་ཀྱིས་ནི་གང་ཡང་མི་འདུག་ད་དེ་རིང་ཁ་སང་གང་དེ་གང་དེ་ད་ཅིག་ནད་པ་ཅིག་གིས་ཡང་དྲི་བ་ཅིག་བཏང་སོང་བསམ་སོང་། འོ་དེ་འདྲའི་རིགས་དེ་ཚོ་ཡོང་གི་ཡོད་རེད། དེ་ཚོ་འདྲ་པོ་ཡིན་ན་བོད་པའི་སྨན་པས་ཀྱིས་ཁོ་རང་གི་རྩ་ལྟ་ཆུ་ལྟ་ནད་རྟགས་དེ་ཚོ་སྐད་ཆ་དྲིས། གཙོ་བོ་དེ་ད་ནད་གཞི་གི་ཅིག་ངོ་བོ་དང་མཚན་ཉིད་དེ་ཚོ་ལ་བརྟེན་ནས་ད་ན་ཚ་དེ་འདྲ་ཅིག་ངོས་འཛིན་བྱས། ཨ་ནི་སྨན་བཅོས་ཁོ་རང་གི་ཅིག་བྱས་ཡོང་པའི་སྐབས་ལ་ཕན་གྱི་ཡོང་ཐུབ་ཀྱི་ཡོད་རེད་བ། བྱས་ཙང་ད་དེ་གཟུགས་རགས་པ་དེ་འདྲའི་མཐོང་ཡ་མེད་བསྡད་པའི་ཆ་རྣམ་གྲངས་མང་པོ་ཡོད་བསྡད་པ་རེད། བྱས་ཙང་ད་ད་ལྟ་དུས་ཚོད་དེ། ཨོ་ད་དགོངས་འགལ་མེད་པ་ཅིག་ད་ད་ལྟ་དྲ་རྒྱ་དེ་ལས་ལས་ཀ་བྱེད་མི་འདུག་འདི་ད་སློབ་གྲྭ་འཛིན་གྲྭ་ཚོགས་ཀྱི་ཡོད་པ་དེ་བྱས་ནས་ད་ཡང་དེ་བར་དེ་བཞག་དགོས་ཡ་ཆགས་སོང་། ཨ་ནི་དེ་ནས་དེ་རིང་གཞན་དག་གསུང་མཁན་མེད་ན་ཡང་ཞུ་གི་འདུག་ཨ་ནི། ཞུ་དགོས་ཡ་ཁག་ཅིག་ག་ལེ་ག་ལེ་ཞུ་གི་ཡིན་ཞུ་ཡ། ཨོ་ད་བར་དེ་གའི་གསུང་མཁན་བྱུང་མི་འདུག་ངས་མུ་མཐུད་གང་འདི་ནས་མར་འཕྲོ་དེ་ཞིག་ཞུས་ན་བསམ་སོང་། ད་ངས་ཞུ་ཡ་འདྲ་པོ་གཙོ་བོ་དེ་ཨོ་དེ་འདྲའི་གི་ད་ངས་དཔེ་མཚོན་གཞན་དག་ཛ་རེ་ཛ་རེ་ཁ་ཤས་ཞུ་གི་བསྡད་ན་མང་པོ་ཅིག་ལ་ཐུགས་ཕན་གསོས་གི་མ་རེད། དེ་བྱས་ནས་ད་ངས་སྡོམ་འདྲ་ཞིག་བརྒྱབ་ན་བསམ་སོང་། སྡོམ་འདྲ་རྒྱག་ཡ་དེ་ད་གཙོ་བོའི་གི་ང་རང་ཚོ་དེ་འདྲའི་བགྲོ་གླེང་ཅིག་འགྲོ་བར་གཅིག་པ་ལ་ཨ་ནི་རྨང་གཞིའི་གི་ཤེས་བྱ་ཅིག་དགོས་ཀྱི་རེད་བ། ང་ཚོ་ཕྱི་ལུགས་ཀྱི་སློབ་སྦྱོང་གི་རྨང་གཞིའི་ཤེས་བྱ་ཅིག་ནུབ་ཕྱོགས་ཚན་རིག་གི་ད་གསོ་རིག་ཟེར་བ་དེང་དུས་ཀྱི་དེ་དང་ཨ་ནི་བོད་ཀྱི་སྲོལ་རྒྱུན་གསོ་བ་རིག་པའི་གི་ཡང་རྨང་གཞིའི་ཤེས་བྱ་འདྲ་པོ་ཅིག་ད་དེ་འདྲའི་ཐོག་ནས་ཕྱོགས་གཉིས་ཀ་ལ་དེ་འདྲ་ཡོད་པའི་ཐོག་ནས་ཨ་ནི་བགྲོ་གླེང་དང་ཉམས་མྱོང་སྤེལ་རེས་དེ་འདྲ་འགྲོ་ཐུབ་པ་ཡིན་ན་དཔེ་མ་སྲིད་ཐུགས་ཕན་གསོས་པ་ཡོང་གི་རེད་བསམ་གྱི་འདུག། ད་འདས་པའི་ནང་ལ་ཨ་ནི་འཕགས་པ་སྤྱན་རས་གཟིགས་ བཀའ་རབ་དང་རིམ་པ་གནང་ཡོད་རེད། དམིགས་བསལ་སྨན་རྩིས་ཁང་ད་གང་ཡིན་ཟེར་ན་དེང་དུས་ཀྱི་གསོ་རིག་རེད། ཨ་ནི་སྲོལ་རྒྱུན་གསོ་རིག་གི་ད་ཡང་ཆ་མཐུན་སུ་ཡོད་པའི་སྲོལ་རྒྱུན་གསོ་རིག་དེ་ཚོ་མཉམ་དུ་གོ་བསྡུར་བྱས་བགྲོ་གླེང་བྱས་སྦྱང་བཤད་བྱས་ནས་ང་ཚོའི་སྲོལ་རྒྱུན་གྱི་གསོ་བ་རིག་པ་དེ་དེང་དུས་ཀྱི་དུས་རབས་21་པའི་ནང་ལ་ད་འདྲ་མཉམ་གྱི་ཐོག་ནས་ད་འཛམ་བུ་གླིང་འགྲོ་བ་སྤྱི་ལ་ཕན་ཐོགས་ཐུབ་ཅིག་ཡོང་དགོས་རེད་བྱེད་དགོས་ཀྱི་རེད་ཟེར་ནས་གནང་ཡོད་རེད་དེ། ད་ང་ཚོས་ད་ལྟ་བར་དུ་ཨ་ནི་མིའི་གི་ཆ་རྐྱེན་གཙོ་བོར་གྱུར་པའི་གི་ད་དངོས་པོའི་ཆ་རྐྱེན་རེད། དེ་འདྲའི་གི་ཐོག་ནས་ང་ཚོ་ལམ་ཁ་དེ་ལ་གོམ་པ་འདྲ་པོ་ཅིག་ཞེ་དྲག་སྤོ་ཐུབ་ཡོད་མ་རེད། བྱས་ཙང་ད་ད་རིང་འདི་ནས་མར་སྐུ་ངོ་རྟའུ་བློ་བཟང་དཔལ་ལྡན་ལགས་ཀྱི་དགོངས་པ་ལ་དེ་འདྲ་ཅིག་ཡོད་ས་རེད། དེ་ཡིན་ཙང་ང་རང་གི་ངོས་ནས་ད་སྒེར་གྱི་ངོས་ནས་ཞུས་པ་ཡིན་ནའི་དེ་འདྲའི་སྒང་ལ་དཔེ་མ་སྲིད་གལ་ཆེན་པོ་ཅིག་མཐོང་བསྡད་ཀྱི་ཡོད་ནམ་རྒྱུན་ནས། བྱས་ཙང་ང་ཚོ་འདི་ད་སྤྱིར་བཏང་གི་ཡང་འཕྲོད་བསྟེན་གླེང་སྟེགས་ཟེར་འདྲ་བོ་ད་དུས་ཚོད་ནང་ལ་གཙོ་བོ་ཡང་སྤྱིའི་གི་ཅིག་ནད་རིགས་ཀྱི་ཐོག་ནས་དྲི་བ་དྲིས་ལན་བྱེད་རེད། ཨ་ནི་སྤྱིར་བཏང་གི་ཅིག་རྨང་གཞིའི་སྐོར་མ་གཏོགས་ཡང་ཅིག་རིག་གཞུང་གཉིས་ཀྱི་གཏིང་ཟབ་པོའི་ཐོག་ནས་བགྲོ་གླེང་བྱེད་རེད། གོམ་པ་སྤོ་ཡ་ཅིག་གི་ཅིག་ས་ཆ་ཅིག་ད་གལ་ཆགས་ཀྱི་མ་རེད་པ། བྱས་ཙང་དེ་འདྲའི་སྒང་ལ་ལོགས་སུ་ད་སྐད་འཕྲིན་ཚོགས་པ་ཅིག་བྱུང་ན་ཡག་པོ་འདུག་གསུངས་སོང་། ད་ང་རང་ངའི་བསམ་ཚུལ་ལ་སྐད་འཕྲིན་ཚོགས་པ་ཅིག་ལོགས་སུ་ཅིག་བཟོས་མ་དགོས་བྱས་ང་ཡང་དེ་ཚོགས་པ་གསར་པ་ཅིག་སླེབས་ཤག་དེ་ཕལ་ཆེར་ཅིག་ག་རེ་ཟ། ད་ལྟ་ང་ཚོའི་འཕྲོད་བསྟེན་གླེང་སྟེགས་ཀྱི་ཚོགས་གཙོ་མཆོག་གིས་ཁ་སང་བཟོ་གནང་ཡིན་ས་རེད། དེའི་ནང་ལ་སྨན་པ་རྐྱང་རྐྱང་ཡིན་ཟེར་བྱས་ནས་ད་གསོ་རིག་གི་བགྲོ་གླེང་སྐོར་ཡིན་ཟེར་བྱས་ནས། དེའི་ཐོག་ལ་ད་སྐུ་ངོ་གདན་འདྲེན་ཞུས་ཡོད་གསུངས་སོང་བ། སྐུ་ངོ་ལགས་ཕ་གིར་ཕེབས་ཡོད་ས་རེད། ད་ཡིན་དུས་ཙམ་པ་ལ་དེ་འདྲའི་ཞིག་ས་ཆ་བྱུང་ན་ཡག་པོ་འདུག་བསམ་གྱི་འདུག་དེ་ག་ནས་ད་ང་ཚོ་ལ་ད་ལྟ་ཆ་རྐྱེན་འདྲ་བོ་གཅིག་དེ་ད་ལྟ་འདིའི་ནང་ལ་བོད་པའི་སྨན་པ་མང་པོ་ཡོད་རེད། ཉམས་མྱོང་ཡོད་མཁན་རེད། ཅིག་སྨན་པ་རྒན་གཞོན་སྣ་ཚོགས་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཡིན་ན་ཡང་ད་དངོས་གནས་ཀྱི་ཅིག་གི་སྐུ་ངོ་རྟའུ་བློ་བཟང་དཔལ་ལྡན་ལགས་འདྲ་པོ་གི་སྨན་པ་ཉམས་མྱོང་ཅན་དང་ཨ་ནི་ལྷག་པར་དུ་སྐད་ཡིག་གི་ཐོག་ནས་རེད། ད་ཅིག་ཕྱོགས་ཡོངས་ཀྱི་ཐོག་ནས་དེ་འདྲའི་སྒང་ལ་ནུས་པ་ཐོན་པ་འདྲ་ཅིག་ཡོང་ཐུབ་ཡ་ཅིག་གི་ཆ་རྐྱེན་དེ་མེད་དུས་ཙམ་པ་ད་ད་རིང་ཆ་རྐྱེན་དེ་འདི་ག་ལ་ཡོད་དུས་ཙམ་པ་ལ་འདིའི་གོ་སྐབས་དེ་ཅིག་དམ་འཛིན་འདྲ་བྱས་ད་སྐད་འཕྲིན་གྱི་ཁོ་རང་བདག་པོ་ད་ཅིག་སྐད་འཕྲིན་བདག་པོ་དེ་ད་ངས་གོང་ལ་ཞུས་པ་ནང་བཞིན་རེད། ད་དེ་ནམ་རྒྱུན་ནས་ཅིག་ཚགས་ཚུད་པོ་གནང་བསྡད་ཀྱི་འདུག་དེ་འདྲ་ཅིག་ནང་ལ་ཡང་མཉམ་ཞུགས་ཐུབ་ན་ཡག་པོ་འདུག་བསམ་ས་ར་བྱུང་ཟེར་བ་དེ་ངའི་བསམ་ཚུལ་ཡིན་ར་བ། སྐད་འཕྲིན་ཚོགས་པ་གསར་པ་ཅིག་འཚོལ་དགོས་མེད་པ་བྱས་ཟུར་ལ་དེ་འདྲ་བྱས། ད་དེའི་ནང་ལ་ཡང་སྨན་པ་རྐྱང་རྐྱང་ཅིག་ཕེབས་ཐུབ་ན་ཡག་པོ་ཡོད་པ་བྱས་དེ་འདྲ་ཅིག་རེད། དེ་ཚོ་ད་དེ་རྣམ་པ་ཚོ་གང་དེ་འདྲ་གི་གོ་བསྡུར་བྱུང་འདུག་ཨ། སྐུ་ངོ་ལགས་དེ་འདྲ་ཅིག་དགོས་ཀྱི་འདུག་དགོས་ཀྱི་མི་འདུག་ཟེར་བྱས་དྲི་བ་གི་ཚུལ་དུ་དེ་གནང་བྱུང་། ངས་དེ་ངེས་པར་དུ་དགོས་ཀྱི་འདུག་ཟེར། ད་ང་རང་བསམ་ཚུལ་འདྲ་བོ་བྱས་ན་ངེས་པར་དུ་དགོས་ཀྱི་འདུག་ཟེར། ག་རེ་བྱས་ནས་ལབ་ན་རྒྱུ་མཚན་དེ་ག་དེ་གོང་ལ་ཞུས་པ་ཡིན་པ། ང་ཚོ་དུས་ཚོད་དེ་དེ་འདྲ་ཅིག་ག་སླེབས་བསྡད་ཡོད་རེད། ཕྱི་ལུགས་དང་བོད་ལུགས་གསོ་བ་རིག་པ་གཉིས་དེའི་སྒང་ལ་ཡ་ད་ང་ཚོ་སྦྱང་བཤད་བགྲོ་གླེང་ཉམས་མྱོང་སྤེལ་རེས་བྱེད་ཀྱི་དུས་ཚོད་ཅིག་ལ་སླེབས་བསྡད་ཤག་འོ་དེ་ད་ད་ལྟ་སླེབས་བསྡད་པ་ཙམ་མ་ཟད་ད་རེས་ང་ཚོ་ལ་ངེས་པར་དུ་དགོས་ཀྱི་འདུག་ཟེར་དེ་ལ། དེའི་ཁ་ལ་ཅིག་ལམ་སྟོན་བྱེད་ཐུབ་མཁན་དང་དེའི་ཁ་ལ་ཁྲིད་ཐུབ་མཁན་གྱི་ནུས་པ་ཡོད་མཁན་གྱི་ད་ང་ཚོ་གི་གང་ཟག་དེ་གལ་ཆེན་པོ་ཡིན་དུས་ཙམ་པ་ལ་འདི་ཆ་རྐྱེན་ཚང་མ་ཡོད་མཁན་ཅིག་ད་སྐུ་ངོ་འདྲ་པོ་ཅིག་ཕེབས་ཡོད་དུས་སྐབས་ལ་ང་ཚོའི་སྨན་པ་རྣམ་པ་ཚོ་གི་ཧ་རུབ་བུ་རུབ་བྱས་པ་ཡིན་ན་ཏན་ཏན་ཨ་ནི་ལེགས་གྲུབ་ཡོང་གི་རེད་བསམ་གྱི་འདུག་བྱས་ཙང་ད་ང་ཚོ་ཅིག་གི་སྐད་འཕྲིན་གྱི་ལམ་བུ་དེ་བརྒྱུད་ནས་མ་གཏོགས་ད་ཚོགས་འདུ་འདྲ་ཚོགས་འགྲོ་སོང་ར་བཏང་བྱས་ཀྱི་ཡང་དུས་ཚོད་འདྲ་པོ་ཅིག་ཡིན་པ་ཡིན་ན་ཡོང་ཡ་གི་ཡོད་མ་རེད་བ། བྱས་ཙང་ངས་དེ་དམིགས་བསལ་དེ་འདྲ་ཅིག་ཞུ་འདོད་བྱུང་སོང་། གཅིག་བྱས་དེ་ནི་ད་ད་རིང་ཁ་སང་ཁ་ཉིན་ནད་གཞི་གཉིས་ཀྱི་ཐོག་ལ་དྲི་བ་གནང་ཤག་དེ་སྐོར་ལ་ཏོག་ཙམ་ཞུ་དགོས་བསམ་སོང་། དེ་ད་མང་པོ་རབ་ཆགས་ཡོང་གི་འདུག་ད་རྗེས་མ་ནས་ཡིན་ན་ཡང་ཅིག་དེ་འདྲའི་དྲི་བ་ག་རེ་ལ་ཡིན་པ་ཡིན་ནའི་ཨ་ནི་སོ་སོའི་གི་དུས་ཚོད་ཁོམ་པ་བཞིན་དུ་སོ་སོའི་གི་བསམ་ཚུལ་གང་ཐུབ་ཐུབ་ཅིག་ཞུ་ཐུབ་བྱས་ཡིན། རྒྱུ་མཚན་གང་ཡིན་ཟེར་ན་ད་སོ་སོ་སྨན་པ། གང་ཡིན་ཟེར་ན་སོ་སོ་སྒེར་ལ་ངོས་ནས་སོ་སོ་སྒེར་གྱི་ངོས་ནས་མཚོན་པ་ཡིན་ན་ནད་པ་སྨན་པ་ཅིག་ཡིན་པའི་སྐད་ཆ་རེད། ཨ་ནི་དེ་ག་ལ་སོ་སོ་རང་ནད་པ་བྱས་ནས་སོ་སོ་ཡོང་དུས་སྐབས་ལ་ཨ་ནི་ནད་པའི་བྱ་བ་དེ་གཞུང་ནང་ལ་སྨན་བཅོས་རྒྱབ་ གྱང་ཐོག་མར་པོར་བོར་ན་སོལ་ཐིགས་བཞིན། སྨན་དཔྱད་རྒྱུད་ལས་དུས་ལས་མ་འགྱངས་བརྩོན་པས་བསྒྲིམས་གསུངས་པ་ནང་བཞིན་བྱས་ནས། ཡང་སྐད་ཆ་ཚིག་ཁ་ཤས་ཅིག་གིས་ཅིག་ཐུགས་ཕན་གསོས་པ་ཡིན་ནའི་ཡང་གསོས་པ་རེད་བ། འོ་དེ་འདྲའི་རབ་ཅིག་རེད། ཨ་ནི་ཐུགས་རྗེ་གནང་ཚང་མ།